ཨ་བོ་འདི་ཤི་བའི་ཉིན་མོ་འདི། འཇིག་རྟེན་འདི་ཡི་ཕ་རོལ་ཞེས་བྱ་སྔར་འདྲིས་དངོས་པོར་ཐག་བསྲིངས་པའི། མུན་སྦྲུལ་སྟུག་པོར་བདག་ཉིད་གཅིག་པུ་རྣམ་པར་འཁྱམས་གྱུར་དེ་ཡི་ལས། ཟེར་ནས་གསུངས་བསྡད་ཡ་དེ་ཨ་བོ་ཅིག་རེད་ཤག་ཤི་བའི་ཉིན་མོ་དེ་ནག་ཐུམ་ཕྱིན་པའི་ཉིན་མོ་དེ་རྒྱུན་ནས་ཚོད་ཐིག་ཡ་མི་འདུག་བ། ད་དཔེ་ནག་ཁུང་ནག་རྐྱང་རེད་བ། ད་ཁོ་ཤེས་པའི་རྒྱུན་དེ་མེད་ན་འདག་རེད། ཨ་བོ་ཤེས་པའི་རྒྱུན་མེད་པ་ནི་ཐག་བཅད་ཐུབ་ཡ་ཁྱོན་ནས་མི་འདུག་ཤེས་པའི་རྒྱུན་ཡོད་པ་དེ་ལ་སྒྲུབ་བྱེད་མང་ང་། ད་ཤེས་པའི་རྒྱུན་དེ་ཡོད་པ་ཡིན་ན་ད་ག་འདྲས་འགྲོ་བ་རེད། བདེ་སྡུག་ག་འདྲས་འགྲོ་བ་རེད། བདེ་སྡུག་ཟེར་ཡ་དེ་ལས་འབྲས་ཀྱི་ཐོག་ནས་བདེ་སྡུག་གི་རྒྱུ་འབྲས་སྐད་ཆ་ཞིག་གང་བཤད་ན་མ་གཏོགས། ཡང་དེ་ཡང་འགྲེལ་བཤད་རྒྱུ་དེ་ཡང་ཁག་པོ་རེད། ཅིག་འདྲ་མི་འདྲ་ཡོང་བསྡད་པ་དེ་ཚང་མ་ལོ། ཨ་ནི་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ཟེར་ལབ་དགོས་བྱུང་ནས་འགལ་འདུ་མང་པོ་རེད། རྒྱུ་རྐྱེན་ཡོད་མ་རེད་ཟེར་ལབ་ན་མངོན་སུམ་ལ་བསྙོན་པ་རེད། རྒྱུ་རྐྱེན་ཡོད་རེད། ས་རྒྱུ་རྐྱེན་ལ་རིམ་པ་མང་པོ་ཞེ་པོ་ཞིག་ཡོང་གི་ཡོད་པ་དེ་དེ་ཁོ་འདུག་ཡག་པོ་བསམ་བཏང་ན་ཤེས་ཐུབ་ཡ་རེད། བྱས་ཙང་ང་ད་ལྟ་རྐྱེན་འདི་འདྲ་ཞིག་ཕྱིའི་རྐྱེན་འདི་འདྲ་ཞིག་འཕྲད་ཡ། ད་ནང་གི་ལུས་རྟེན་འདི་འདྲ་ཞིག་ཡོད་པ། དུས་འདི་འདྲ་ཞིག་ལ་བདེ་སྡུག་འདི་འདྲ་ཞིག་ཡོང་ཟེར་བ་དེ་འགྲེལ་བཤད་ཞིག་དགོས་རེད་པ། ཡང་རྒྱུ་རྐྱེན་ཞིག་དགོས་རེད་པ། ང་ཚོ་ཅིག་འགྱུར་བ་སྣ་ཚོགས་ཡོང་བསྡད་ཡ་བདེ་སྡུག་གི་བདེ་སྡུག་ཁོ་ར་དང་བདེ་སྡུག་ཁོ་ར་ཡོང་ཡག་གི་རྒྱུ་དང་རྐྱེན་དུས་གནས་སྐབས་འདྲ་མི་འདྲ་མང་པོ་ཞིག་ཡོང་ཡ་དེ་མང་པོ་ཅིག་གློ་བུར་ལ་བྱུང་བ་རེད་ཟེར་ལབ་དགོས་བྱུང་ནས་ཁག་པོ་རེད། འདི་ག་ཚོད་ཅིག་གློ་བུར་ལ་བྱུང་བ་རེད། འདི་ག་ཚོད་ཅིག་རྒྱུ་དང་རྐྱེན་ཡོད་རེད་ཟེར་ལབ་ན་ཁག་པོ་ཞིག་རེད། ཟེར་དེ་འདྲ་ཡིན་དུས་རྒྱུ་རྐྱེན་ཕྲ་མོ་ཕྲ་མོ་ཕྲ་མོའི་སྒང་འདུག་སེ་སླེབས་ཡོང་དུས་ལས་འབྲས་ཟེར་སྐད་ཆ་སྒང་ལ་འགྲེལ་བཤད་བརྒྱབ་ན་རྒྱབ་ཡག་ཡོད་བསྡད་པ་ཅིག་ཟེར་དུ་འདུག་ག་ཟེར་དེ་འདྲ་ཡིན་པ་ཡིན་དུས། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཚེ་འདི་ལ་ཆེད་ཆེར་མི་བྱེད་པར། འཇིག་རྟེན་ཕྱི་མའི་མཐོ་རིས་ཀྱི་ཕུན་སུམ་ཚོགས་པ་དོན་དུ་གཉེར་ཞིང་དེའི་རྒྱུ་རྣམས་སྒྲུབ་པ་ལ་འཇུག་པའི་ཆེད་དུ་ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤི་ཞེས་གསུངས་པའི་ཕྱིར་རོ། ངེས་ལེགས་ལ་གཉིས་ལས། འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ངོ་། ངེས་ལེགས་ཟེར་ཡ་དེ་ལ། འཁོར་བ་ལས་ཉོན་མོངས་སྤངས་ཙམ་གཅིག་གིས། གནས་སྐབས་གཅིག་ད་ཉོན་མོངས་དེས་བཞག་པའི་བག་ཆགས། ཤེས་བྱ་མཐའ་དག་ཤེས་པ་ལ། ག་སོགས་ལ་ཕུལ་གྱི་འགལ་རྐྱེན་བྱེད་མཁན། མདོར་ན། ཇི་ལྟ་བའི་དོན་མངོན་དུ་གྱུར་ནས་བསྡད་པའི་གནས་སྐབས་ལ་ཇི་སྙེད་པ་མི་ཤེས། ཇི་སྙེད་པའི་དོན་མངོན་དུ་གྱུར་ནས་ཤེས་པའི་ངེས་པའི་ཁ་ཐུག་ལ་ཇི་ལྟ་བའི་དོན་མངོན་དུ་གྱུར་མ་ཐུབ་ཡ། བདེན་གཉིས་ག་སོགས་རེད་པ་གི། བདེན་གཉིས་ངེས་པའི་བློ་རེས་འཇོག་བྱས་ནས་ཡོང་ཡ། ད་དེའི་དྲི་མ་རུ་ཡ་དེའི་རྩ་བ་རུ་ཐུག་ཡོང་དུས་ཙ་ནས་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཞེས་གསུངས་ཏེ། ད་དྲི་མའི་ངོ་བོར་ཁོ་བཞག་པ་ཡིན་ན་ཡང་ཁོ་ཤེས་པ་ཡིན་ད་བག་ཆགས་ཙམ་ཡིན་ཡང་བཤད་ཐུབ་ཡ་ཁག་པོ་རེད་དེ། ད་གང་ལྟར་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟེར་ཡ་དེ་གིས་ཨེ་ནི་བདེན་གཉིས་གཅིག་ཅར་དུ་བའི་བློ་གཅིག་གིས་ངེས་ཐུབ་ཡ་ཁོ་ཡོང་གི་ཡོད་མ་རེད། ས་དེ་མེད་དུས་ཙ་ནས་ཨེ་ནི་ཤེས་བྱ་མཐའ་དག་གཟིགས་པའི་བློ་དེ་ཡོང་གི་ཡོད་མ་རེད། ད་དེའི་སྒྲིབ་བྱེད་དེ་ཉོན་མོངས་པས་བཞག་པའི་བག་ཆགས་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་བའི་ཉོན་མོངས་སྤངས་པ་ཙམ་དུ་མ་ཟད་པའི་ཉོན་མོངས་དེས་བཞག་པའི་བག་ཆགས་དེ་ཡང་སྤངས་པའི་ད་བྲལ་བ་མཐར་ཐུག་ཅིག་འདུག་ག་སྤང་བྱ་སྤངས་པའི་སྤང་བྱ་གཏན་དུ་སྤངས་པའི་བྲལ་བ་ཡིན་པ་འདྲ་འདྲ་ལ། གཅིག་དེ་སྤང་བྱ་ཕྱོགས་རེ་བ་སྤངས། གཅིག་དེ་སྤང་བྱ་མཐའ་དག་སྤངས་པ་གཉིས་བྱས། ད་དེ་ལ་ཡང་ནི་ག་ས་ངེས་ལེགས་ལ་གཉིས་ཏེ། འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ངོ་། དེ་ལ་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ལས་བརྩམས་ཏེ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ནི་སྐྱེས་བུ་འབྲིང་དངོས་སམ་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་འཁོར་དུ་འདུ་སྟེ། ད་ཉན་རང་ལྟ་བུ་རང་གི་ཨ་ནི་བི་གི་ཐོབ་བྱར་གྱུར་པའི་དགྲ་བཅོམ་པའི་གོ་འཕང་དེ་ཙམ་ཞིག་བི་གི་ད་དོན་དུ་གཉེར་ནས་ཨ་ནི་བསླབ་པ་གསུམ་གྱི་ལམ་ཉམས་ལེན་བྱེད་ཡ་དེ་ཨ་ནི་སྐྱེས་བུ་འབྲིང་རང་མཚན་པ་དེ་ཡིན་པ་རེད། ད་བྱང་ཆུབ་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་བྱང་ཆུབ་སེམས་སྦྱོང་གི་སྔོན་འགྲོ་ལ་ཡ་ལ་བྱང་ཆུབ་སེམས་ཀྱི་རྩ་བ་རབ་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་ཡོང་ཡག་གི་གཞི་རུ་ཁོ་ངེས་འབྱུང་གི་བྱས་ཡོང་གི་ཡོད་རེད། ག་ད་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་བ། ཉོན་མོངས་ཀྱི་ཉེས་དམིགས་མཐོང་བ། ཉོན་མོངས་ཀྱི་སྐྱོན་ཞེ་ཐག་པ་ནས་ཕ་གིའི་ག་སོགས་ཡིད་སུན་པ་ཅིག་ད་དགོས་ཀྱི་ཡོད་པ་ཡིན་དུས་དེ་རང་སྟེང་ལ་བསམ་ཡོང་དུས་ལས་སླ་རེད། རང་སྟེང་ལ་བསམ་ནས་ཉོན་མོངས་ལས་གྲོལ་ན་བསམ་པའི་བློ་དེ་ངེས་འབྱུང་རེད། གཞན་སྟེང་ལ་བསམ་ནས་དེ་དེ་དག་ལས་བྲལ་བར་བྱ་དགོས་བསམ་པའི་བློ་དེ་ཡང་ནི་སྐྱོབ་འདོད་ཀྱི་སྙིང་རྗེ་སྒང་ལ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། འོ་ད་དེ་འདྲ་འདྲ་བོའི་གཞན་སྟེང་ལ་ཞེ་ཐག་པ་ནས་མི་བཟོད་པའི་བློ་ཡོང་བ་ལ་སྔོན་ལ་རང་སྟེང་ལ་ཞེ་ཐག་པ་ནས་མི་བཟོད་པའི་བློ་ཞིག་མ་བྱུང་ན་ཡང་ཡག་མ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ད་ཁོ་ཐུན་མོང་གི་བྱང་ཆུབ་སེམས་སྦྱོང་གི་ཐུན་མོང་གི་ད་སྔོན་འགྲོ་མེད་ཐབས་མེད་བསྡད་པ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱའི་ཨ་ནི་སྐྱེས་བུ་འབྲིང་གི་ཅིག་གི་ད་ཉམས་ལེན་བྱེད་བསྡད་ཡ་དེ་ཡིན་དེ་སྐྱེས་བུ་འབྲིང་དང་ཐུན་མོང་བ་ཡིན་པ་རེད། ཐུན་མོང་བའི་ཆོས་འཁོར་དུ་འདུ་སྟེ། སྐྱེས་བུ་འབྲིང་ནི་སྲིད་པ་མཐའ་དག་ལ་སྐྱོ་བ་སྐྱེས་ནས་སྲིད་པ་ལས་གྲོལ་བའི་ཐར་པ་རང་གི་དོན་དུ་ཐོབ་བྱ་བྱས་ཏེ། དེའི་ཐབས་ལམ་བསླབ་པ་གསུམ་ལ་འཇུག་པ་ཡིན་པའི་ཕྱིར་ཏེ་ལམ་སྒྲོན་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་བསམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས་གསུངས་པའི་ཕྱིར་རོ། ཇོ་བོས་སྤྱོད་བསྡུས་སྒྲོན་མེ་ལས། གསང་སྔགས་ཕ་རོལ་ཕྱིན་པ་ལ། བརྟེན་ནས་བྱང་ཆུབ་སྒྲུབ་པར་བཞེད། བླ་མ་སངས་རྒྱས་གསུང་བས་ན། དེ་དོན་འདི་ནི་བྲི་བར་བྱ། ཞེས་གསུངས་པ་ལྟར་རྣམ་མཁྱེན་སྒྲུབ་པའི་ཐབས་ནི་གཉིས་ཏེ། གསང་སྔགས་ཀྱི་ཐེག་པ་ཆེན་པོ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་དང་། སྐྱེས་བུ་ཆེན་པོའི་ལམ་དེ་ཐེག་ཆེན་གྱི་ད་ལམ་དེ་བྱས། ད་ཐེག་ཆེན་གྱི་ལམ་དེ་ལ་ནང་གསེས་ཡང་གཉིས་བྱས་ནས། རྣམ་མཁྱེན་སྒྲུབ་པའི་ཐབས་ནི་གཉིས་ཏེ། ད་རྣམ་མཁྱེན་སྒྲུབ་པའི་ཐབས། གསང་སྔགས་ཀྱི་ཐེག་པ་ཆེན་པོ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ། ད་ཡང་འདི་ནང་གསེས་ཀྱི་གསང་སྔགས་ཀྱི་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་འདི་གིས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་འདི་ཡི་འདི་ཐུན་མོང་བ་སྔོན་འགྲོ་བྱས་ནས་ཨ་ནི་བློ་སྦྱང་དགོས་ཡིན་པ་རེད། གསང་སྔགས་ཀྱི་ཐེག་པ་ཆེན་པོ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོའོ། དེ་གཉིས་ནི། ཙང་འདི་དུ་བཤད་མི་འགྲོ་ད། ཕ་རོལ་ཏུ་ཕྱིན་པའི་རང་ལམ་ཙམ་ལ་བརྟེན་ནས་འགྲོ་མཁན་གཅིག་ཡིན་དགོས་པ། ད་ཡང་ལམ་རིམ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ཕལ་ཆེར་སྔགས་ཉམས་ལེན་བྱེད་མཁན་ཅིག་རེད། ཙང་དེ་འདྲ་ཡིན་དུས་སྔགས་ཉམས་ལེན་བྱེད་མཁན་དེ་གིས་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནས་བཤད་བཞིན་པའི་ལམ་དེ་ཡིན་ཏེ། དཔེར་ན་སྟོང་ཉིད་ཀྱི་ལྟ་བ་ཆ་བཞག་ནས་ཕ་རོལ་ཏུ་ཕྱིན་པ་དང་ཐུན་མོང་བའི་སྟོང་ཉིད་ཀྱི་ལྟ་བ། ད་སྟོང་ཉིད་ལྟ་བ་ཟེར་བ་མི་འགྲོ་ད། ལྟ་བ་ཟེར་བ་ཡིན་ན་སྟོང་ཉིད་ལྟ་བ་ཟེར་བ་ཡིན་ན་ག་རེ་ཟེར་བ་ཡིན་ན་ད་ལྟ་བ་ཟེར་བ་མི་འགྲོ་ན། མདོར་ན་ཅི། མདོར་ན་མདོ་སྔགས་ཐུན་མོང་གི་ལྟ་བ་གཅིག་ཡང་སྔགས་ལུགས་ཐུན་མོང་མ་ཡིན་པ་ཡུལ་ཅན་གྱི་ངོས་ནས་ཁྱད་ཞུགས་པའི་ཡང་ལྟ་བ་མི་འདྲ་གཅིག་ཡོང་གི་ཡོད་པ་རེད། ཟེར་ན་ད་སྔགས་གཞུང་སྤྱི་དང་ལྷག་པར་སྔགས་བླ་མེད་ཀྱི་སྐབས་ནས་ཨ་ནི་ཐུན་མོང་མ་ཡིན་པའི་ད་ག་སོགས་ཡུལ་ཅན་གྱི་ངོས་ནས་ཁྱད་ཞུགས་པའི་ལྟ་བ་ཁྱད་པར་བ་དེ་འདྲ་དེ་སྐྱེས་པ་ལ་ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་ནས་གསུངས་བཞག་པ་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་སྔོན་འགྲོ་ལ་མེད་ཐབས་མེད་པ་རེད། དཔེར་ན་རྫོགས་པ་ཆེན་པོ་ཉམས་ལེན་བྱེད་མཁན་ཅིག་ཡིན་ནའི་རེད། ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་ཅིག་ཡིན་ནའི་རེད། ལྷན་སྐྱེས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ནའི་རེད། འོ་ད་དེ་འདྲ་འདྲ་བའི་ཉམས་ལེན་བྱེད་པ་ལ་དེའི་དེ་ཡུལ་ཅན་གྱི་ངོས་ནས་ཁྱད་ཞུགས་པའི་ལྟ་བ་ཡིན་པ་རེད། དེ་ཡོང་བ་ལ་ཐུན་མོང་གི་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་ཨ་ནི་ཁོང་དུ་ཆུད་པ་ཅིག་དང་དེའི་སྒྲོ་འདོགས་ཆོད་པ་ཅིག་དང་དེའི་ཉམས་མྱོང་ཡོད་པ་ཅིག་མེད་ན་ཁག་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས། གསང་སྔགས་ཀྱི་ཐེག་པ་ཆེན་པོ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཆེན་པོ་དེ་ལ་ཡང་ཕ་རོལ་ཏུ་ཕྱིན་པའི་ཐེག་པ་རང་མཚན་པ་རུ་གཅིག་དང་ཐུན་མོང་གི་འགྲོ་བསྡད་ཡ་གཅིག་གཉིས་ཡོང་ས་རེད་པ། དེ་གཉིས་ནི་སྐྱེས་བུ་ཆེན་པོའི་ཆོས་སྐོར་དུ་འདུ་སྟེ། སྐྱེས་བུ་ཆེན་པོ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཟད་པར་བྱ་བའི་ཆེད་དུ་སངས་རྒྱས་ཐོབ་བྱར་བྱས་ཏེ། ཕྱིན་དྲུག་དང་རིམ་པ་གཉིས་ལ་སོགས་པ་ལ་སློབ་པ་ཡིན་པའི་ཕྱིར་ཏེ་ལམ་སྒྲོན་ལས། འོ་དེ་བཞིན་དུ་དཔེར་ན་ས་སྐྱའི་དཔེར་ན་ཀུན་གཞི་རྒྱུ་རྒྱུད་ཀྱི་སྟེང་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་གསུང་དུས་ཙང་ནས་སྔོན་ལ་སྣང་གསུམ་གསུངས་པའི་ཁ་ཐུག་ལ་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་གསུང་གི་ཡོད་རེད། ཨ་ནི་རྒྱུད་གསུམ་གསུངས་པའི་ཁ་ཐུག་ལ་ཡང་ཨ་ནི་སྔགས་བླ་མེད་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ལྟ་བ་དེ་སླེབས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་སྣང་གསུམ་སྐབས་ལ་གསུངས་བཞག་པའི་ལྟ་བ་དེ་སྔོན་ལ་བཏང་ནས་ཁོ་ཐུན་མོང་བ་རེད་འདུག་བ། ས་དེ་གཅིག་པ་རེད་ཤག་ཚང་མ་ལོ། སྐྱེས་བུ་ཆེན་པོ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི། གཞན་དབང་དུ་གྱུར་པའི་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཟད་པར་བྱ་བའི་ཆེད་དུ་སངས་རྒྱས་ཐོབ་བྱར་བྱས་ཏེ། ཕྱིན་དྲུག་དང་རིམ་པ་གཉིས་ལ་སོགས་པ་ལ་སློབ་པ་ཡིན་པའི་ཕྱིར་ཏེ་ལམ་སྒྲོན་ལས། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ། ཞེས་གསུངས་ཤིང་། སྐྱེས་བུ་དེས་བྱང་ཆུབ་སྒྲུབ་པའི་ཐབས་ལ་ཕ་རོལ་ཏུ་ཕྱིན་པ་དང་སྔགས་གཉིས་ཀ་འོག་ནས་གསུངས་པའི་ཕྱིར་རོ། ཇོ་བོའི་སྤྱོད་བསྡུས་སྒྲོན་མེའི་སྐབས་དེ་འདྲ་གསུངས་བཞག་གསུངས་རེད། སྐྱེས་བུ་གསུམ་གྱི་ཐ་སྙད་ནི་གཏན་ལ་དབབ་པ་བསྡུ་བ་འོང་ཡིན་པ་རེད། གཏན་ལ་དབབ་པའི་བསྡུ་བ་ལ་གསུངས་ཡིན་པ་རེད། གཞན་ཡང་གང་ཟག་གསུམ་སྟེ། སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པས་བསྡུས་པའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་དང་ལྡན་པ་ཡང་ཡོད་དོ། གང་ཟག་གསུམ་སྟེ་སྡོམ་པ་ཡང་མ་ཡིན་གསུང་ཡ་དེ། སངས་རྒྱས་པའི་སྡོམ་པར་འགྱུར་བ་ལ་ངེས་འབྱུང་རྣམ་ཐར་པ་དོན་གཉེར་གྱི་ད་ཆོས་མྱང་འདས་ངོ་ཤེས་པའི་ཐོག་ནས་ཆོས་མྱང་འདས་དོན་གཉེར་གྱི་ཨ་ནི་ངེས་འབྱུང་གི་བསམ་པ་དགོས་པ་ཡིན་པས་དེ་ལྟའི་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཟེར་དུས་ཙང་ནས། སྡོམ་པ་མ་ཡིན་པ་ཟེར་དུས་ཅིག་སྲོག་གཅོད་ལ་སོགས་པ། དེ་འདྲ་ལ་ཕར་ཅི་དགར་ཕ་གིར་སྤྱོད་བསྡད་ཡ། དེ་འདྲ་འདྲ་བའི་སྡོམ་པ་མ་ཡིན་པ་ཡང་མ་ཡིན་པས་བསྡུས་པའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་དང་ལྡན་པ་ཡོད་དོ་གསུངས་དུས། ངེས་འབྱུང་གི་བསམ་པས་ཟིན་པའི་ད་ཐར་པ་ད་མདོར་ན་ངེས་འབྱུང་གི་བསམ་པས་ཟིན་པའི་བླངས་པའི་སོ་ཐར་གྱི་སྡོམ་པ་ཡང་མ་ཡིན། ཡང་མི་དགེ་བ་བཅུ་ལ་བའི་བསླབ་བསྡད་ཡ་རེད་པ་དེ་འདྲ་ཡང་མ་ཡིན་པ། ཟེར་དུས་ཙང་ནས་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པས་བསྡུས་པའི་ཚུལ་ཁྲིམས་ཟེར་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱས། མངོན་མཐོ་དོན་གཉེར་གྱི་བསམ་པས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སློབ་ཡ་དེ་ཙམ་ཞིག་སྡོམ་པ་མ་ཡིན་པ་ཡིན་མ་རེད། མི་དགེ་བཅུ་སྡོམ་པ་རེད་བ། སྡོམ་པ་ཡིན་པ་ཡང་མ་རེད། ཐར་པ་དོན་གཉེར་གྱི་བསམ་པས་ཟིན་པའི་དང་དགེ་བ་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་མི་དགེ་བཅུ། མངོན་མཐོ་དོན་གཉེར་གྱི་བསམ་པ་དེ་ཙམ་ཞིག་གིས་ཀུན་ནས་བསླངས་ཏེ་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་དེ་ལས་ཐར་བ་ཞིག་བྱུང་ན་བསམ་པ་དེ་ཙམ་གྱི་བསམ་པས་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསླབ་པ་དེ། འོ་ད་སྡོམ་པ་ཡང་མ་ཡིན། སྡོམ་པ་མ་ཡིན་པ་ཡང་མ་ཡིན་པས་བསྡུས་པའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་དང་ལྡན་པ་ཡང་ཡོད་དོ།